ཚོད་11་ལ་རེད། ད་ལྟ་སྔ་པོ་འབྱོར། ཨ་ཞང་ངོ་ཚ་ཞིག་ཀེམ་ར། This seat. བཀྲ་ཤིས་བདེ་ལེགས། ये तेरी हंसी पर मैं मर ही བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my YouTube channel and another vlog. ད་དེ་རིང་ང་ཚོ་ད་ལྟ་རང་ཧུབ་ལི་ལ་འབྱོར་སོང་། ཨ་ནི་ད་ལྟ་ཁ་ལག་ཟ་ནི་སྦེང་ལོར་ལ་འབྱོར་ཡ་རེད། དེ་ནས་ནི་ཨ་ནི་སྦེང་ལོར་ནས་ཨ་ནི་ཁྱེད་ཚོ་རང་ཚོ་ཧ་གོ་སྲིད་ཀྱི་རེད། ང་ཚོ་ག་པར་འབྱོར་ཡ་པ། ཨ་ནི་ཀ་ཤི་མིར་ལ་འབྱོར་ཡ་ཡིན། ཨ་ནི་རང་ཚོ་སྟོན་གྱི་སྟོན་གྱི་བྱུང་། This journey gonna be a long journey. ད་ཨ་ནི་ནི་ཁྱེད་ཚོ་ང་ཚོ་ཡང་བསྡད་རོགས་བྱེད་ཤོག་གི་ཤོག་ད་ང་ཚོ་ཧ་ལ་ལས་སོ། ཝའོ། རའིས་ཡོད། ད་ང་ཚོ་ད་ལྟ་སླེབས་སོ་རེལ་ཝེ་སི་ཊེ་ཤན་ལ། ཧུབ་ལི་གི་རེལ་ཝེ་སི་ཊེ་ཤན་དེ་རྫིག་ཤོས་ཡོད་ལ་འོར་ད། ཀར་ན་ཊ་ཀ་ནང་གནམ་ཐང་ལ་ཆེན་པོ་ཡོད་ལ་འོར། ད་ང་ཚོ་ཆུ་ཚོད་11་ལ་རེད། ད་ལྟ་སྔ་པོ་འབྱོར། ཅོ་ཅོ། ད་ང་ཚོ་ཡོད་ཡ་ཊྲེན་སླེབས་ས་ཤག་ཊྲེན་སླེབས་ས་ཤག་ཊྲེན་དེར་བསྡད་ནས་ཞུ་ཡོད། ཨ་ནི་ཏིས་སྔ་པོ་རེད། ཏིས་དེ་དེ་སྒུག་ཅེག་ཨིན་ལ་འགྲོ། ཅེག་ཨིན། སྔ་པོ་འདུག་གློག་པར་གྱུར་འདུག་ཊྲེན་ནང་ལོགས། ད་ཊྲེན་སི་ཊེ་ཤན་ལ་ཡོད་ཟླ་བ་ཡོད་མང་པོ་བྱས་ཏེ་ཡིན་ད། ང་ཚོ་ཡོད་ཡ་ཊྲེན་ཨེ་སི་རེད་ཤག་ང་ཚོ་མ་ལ་ཡོད་ནོར་མལ་ཊུ་ཊ་ཡར་སི་ལི་པར་དེ་རེད་བསམ་ས་ར། ཐྲི་ཊ་ཡར་དེ་རེད་ཤག་ཨེ་སི་རེད་ཤག་ཁྱོད་ལྟ་ས་ཀམ་བལ་ཡོད་རེད་ནང་ལོགས་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་རང་ད་ད་ལྟ་སྐུ་ཅིག་ག་དོག་པོ་ར་ཐང་ཆད་རྒྱུ་འགྲོ་ཅིག་ན་དགོངས་དག་ང་ད་ལྟ་ལས་ཀ་ནས་མར་སླེབས་ཚར་ཟིན། ཨ་ནི་ང་ལ་ད་ལྟ་པར་སལ་འབྱོར་སོང་། ཨིན་སི་ཊ་གྷ་རམ་གི་ཅིག་པེ་ཇི་དེ་ངས་རང་ཚོ་དེ་ལ་མེད་ན་དེ་འབའ་ཅིག་སྦྱར་བཞག་གོ་ར་བཞག་གོ་ར། ཨ་ནི་པར་སལ་དེ་འདི་ནས་རེད་ཤག་ཉི་མོ་ལས་ཅིག་འདུག་ཨིན་སི་ཊ་གྷ་རམ་གི་ཅིག་ཨེ་ཀའུན་ཊི་ལ་སི་མོལ་བི་ཛི་ནེ་སི་གསར་པ་རེད་ཤག་ཁོ་ཚོ་གི་ག་འགྲོ་ཅིག་བཙོང་གི་འདུག་ལབ་ན་འདི་ནང་ལ་ཡ་ཀོཊ་སེཊ་འདུག་ཡ། དོག་ལོ་ཀོཊ་སེཊ་འདུག་ཏིས་ག་རང་ཚོ་ངས་ཀོཊ་སེཊ་ཨིན་འདྲ་འདུག་གསར་པ་འདུག་བཙོང་གི། ད་ང་ལ་དེ་ངའི་ཀ་ལར་ཝའིཊ་འདྲ་བོ་ཅིག་ཅུས་བྱས་ཡིན་ར། ཨ་ནི་ངས་འདི་གྱོན་ནས་ཡོད། ཨ་ནི་རང་ཚོ་ལ་ངས་འདི་སའིཌ་ལ་བི་ཌིའོ་རུ་ཞིག་སྟོན་གོ། གོས་ཐུང་དང་གོས་ཐུང་ག་ཅིག་ཨོ་ཁེ། ངེད་ཀྱི་སའིཛ་སི་མོལ་ལྔ་ཡིན་ད་ར། ཨ་ནི་རེ་ཇ་ཁྱིམ་ཐོག་འོག་ཏུ་གཞིས་ཆགས་ལ་ཕན་པོ་ཡོང་ས་རེད། རང་ཚོ་གི་གལ་སྲིད་ཨིན་འདྲ་འགྲོ་ཀོཊ་སེཊ་འགྲོ་ང་འགྲོ་ཡིན་ན། ཨ་ནི་ཨིན་སི་ཊ་གྷ་རམ་པེ་ཇི་དེ་ལ་མཱསི་ཝི་ཛིཊ། ཨ་ནི་གལ་སྲིད་ཁྱོད་ཚོ་གི་ཨིན་ཊེ་རེསི་ཊི་ཡོད་ན་ཨ་ནི་འདི་སའིཌ་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་པེ་ཇི་བཞག་རྒྱུ་དེ་ལ་ཁྱོད་ཚོ་འགྲོ་རོགས་བྱེད། ཨ་ནི་ཉོ་རོགས་བྱེད་ཅ་ལག་ཨ་ནི་ངས་ཅིག་ཀོཌ་ཡུཛ་བྱེད་རོགས་བྱེད་ལབ་སོང་མ་ལེ། The next day. Good morning, guys. Good morning. ད་ང་ཚོ་ཡང་སི་ཊེ་ཤན་ལ་སླེབས། ད་དེ་ལ་ཝེ་ཊིང་རུམ་ནང་ལ་ཁྲུས་ཅིག་བརྒྱབ། ཕེ་རེཤ་བྱས་རེད་ང་རང་ཡིན་ཡ། ད་དེ་ང་ད་རའིས་དེ་ངང་པ་ལེ་མོན་རའིས་རེད་དེ། ཨན་ཆ། And then masala dosa. ཚང་མ་ལ། Welcome to Shangri-La Restaurant and Lodging. It's located in Brigade, Bangalore. ཨ་ནི་འདི་ནས་ཡར་འགྲོ་ནས་ཁྱོད་ཚོ་ཀའུན་ཊར་མཐོང་བ་དེ་ཨ་ནི་ཀའུན་ཊར་ལ་འགྲོ། ཨ་ནི་ངའི་མིང་ལ་ད་ར་ཁྱོད་ཚོ་ལ་ཆེ་ཆ་རག་གི་རེད། ངས་ཙ་ཡི་ཆོབ་ལ་ཡིན། ཨ་ནི་ཡ་ཨ་ནི་འདི་ནང་ལ་ཁྱོད་ཚོ་ལ་ཁ་ལག་པེན་ཨེ་ཤི་ཡན་གྱི་ཁ་ལག་གང་ཡིན་ནའི་རག་གི་རེད། ཀིམ་བབ་ནས་བྱས་ནས་མོག་མོག་བར་དུ། ཨ་ནི་འདིའི་ནང་གི་ཨིན་ཊི་རི་ཡར་དེ་དཔེ་སྙིང་རྗེ་མོ་ཡོད་རེད། ཁྱོད་ཚོ་མཱསི་ཝི་ཛིཊ། ཨ་ནི་རིལ་སི་ཡོད་པར་རྒྱབ། ད་ཡ་ཡ་ཅོ་ཏན་ཁ་གི་སི་ཊར་བག་སི་ཐུག་ལ་སོང་ང་ཚོ་ལ། World biggest Samsung store. ར། World biggest རེད་ད། ཛ་མ། ཛ་མ་ཡིན་ཏེ། ཛ་མ། ད་ང་ཚོ་ག་རོ་ཌ་མོལ་སླེབས་སོང་། ཨ་ནི་ག་རོ་ཌ་མོལ་ལ་མུ་བི་ལྟ་ག་སླེབས་ཡིན། ནན་ག་ཅིག་མུ་བི་དེ་ཆུ་ཚོད་12་ལ་རག་སོང་། ཨ་ནི་མུ་བི་ཅིག་ལྟ། ཨ་ནི་ནཱ་གཱ་ཇུ་ན་ལ་ཁ་ལག་ཅིག་ཟ། ཨ་ནི་འདི་ནེག་སི་ཊི་ལ་ང་ཚོ་དགོང་དག་ལ་ཕ་ལའིཊ་ཡིན། ལྡི་ལི་ཊུ་ཤྲི་ན་གར་ག་ཅིག་རེད། ཨ་ནི་རང་སུ་གཏོང་ངོ་། ཅའོ། ཤུ་གར་ཀེན། ད་ང་ཚོ་མུ་བི་ལྟ་ས་རེད། ད་ང་ཚོ་ཁ་ལག་ཟ་འགྲོ་རེད། ལན་ཆི། सात फेरे संग लूं तेरे, बस रहना मुझको अब है तेरे साथ। याद आती है मुझे अपनी पहली मुलाकात। ये तेरी हंसी पर मैं मर ही ना जाऊं, तेरी ही बातों में खोना मैं चाहूं, तेरी ही आंखों में डूबना चाहूं, तेरी ही यादों में सोना। གནམ་ཐང་འབྱོར་སོང་། ད་ད་ལྟ་བེ་གེཇ་སྤྲད་ས་ཡིན། ཨ་ནི་སེ་ཀུ་རི་ཊི་ཅེག་ཅིག་བྱེད། Waiting game strong. Strong. Waiting game strong. Waiting for flight. Oh my God. This, come, this is sweet. ད་ཐེབས་ཆག་ཅིག་ཀ་ཤི་མིར་ལ་སླེབས་སོང་། འབྱོར་དུས་ཙམ་པ་ཡོད་དེ་ལ་ང་ཚོ་ནེཊ་ཝརཀ་ག་ཅིག་ཊ་ཝར་དེ་འགྲོ་གི་མི་འདུག་ཡ། ཕྱི་ལོགས་གནམ་ཐང་གི་ཕྱི་ལོགས་ལ་སིམ་ཡོད་འདུག་སིམ་གཅིག་ལ་སྒོར་མོ་500་བྱེད་འདུག་ཡ། ཨ་ནི་ད་དེ་ནས་སི་ཊི་ནང་འཛུལ་ཡིན་པ། སི་ཊི་ནང་འཛུལ་དུས་ཙམ་དོན་དག་ག་རེ་ལབ་ན་ཁང་པ་གང་ཚང་ཡོད། ཁང་པ་ག་བ་ལ་ལྟ་ན་ད་ཁང་པ་གང་ཚང་ལྕགས་ཤོག་ཁང་པ་རེད་ཞུ་ཡ། བི་ཌིའོ་འདི་ཡོད་དེ་ག་རང་ཨེན་ཌི་བྱས་ཡིན། ཨ་ནི་གི་ནེག་སི་ཊི་བི་ཌིའོ་འདི་ནང་ལ་ཁྱོད་ཚོར་སྟོན་གོ་ང་ཚོ་ག་རེ་ག་རེ་ཞུ་ཡ། Don't forget to like, share, subscribe. Bye. Thank you for being here. बहुत बहुत धन्यवाद।